དེ་ནས་མཐའ་མ་དེ་ལ་དམར་པོ་ཅིག་འདུག་དམར་པོ་དེ་མིང་ལ་ག་རེ་ཡིན་པ་འདྲ་བོ་འདུག་ཤ། དཔེ་ཡག་པོ། ཤ་གི་མོག་མོག་བཟོ་གི་རེད། ཤ་གི་བག་ལེབ་བཟོ་གི་རེད། ཤ་ཐུག་པ་བཟོ་གི་རེད་རོ། ཤ་གི་ཚལ་མང་པོ་བཟོ་གི་འདུག་བ། བྱས་ཙང་ཁ་ཤས་ཤ་ཟ་གི་མ་རེད་བ། ཁ་ཤས་ཤ་ཟ་གི་རེད། ཤ་ལ་དགའ་པོ་ཡོད་རེད་བ། ཁ་ཤས་ཤ། ཨོ་ཡ། དེ་ནས་ལག་པ་ནང་ལོགས་ལ་ནག་པོ་ཅིག་འཁྱེར་ཤག་ལྗང་ཁུ་དེ་མེ་ཏོག་རེད་བ། རྩི་ཤིང་རེད་བ། ལ་ནག་པོ་དེ་ག་རེ་རེད། ས། ས། དཔེ་ཡག་པོ། མེ་ཏོག་སྐྱེ་ལ་ས་བླུག་དགོས་རེད་བ། ས་མ་བླུག་ན་མེ་ཏོག་སྐྱེ་མ་རེད་བ། ས། ཨོ་ཡ། ད་འདི་ད་སློབ་ཕྲུག་རེ་རེ་བྱས་ནས་རྒན་ལགས་ཀྱི་མིང་སྟོན་གྱི་ཡིན། སྐད་ཆ་དྲི་གི་ཡིན་ད། དང་ཤོས་དེ་འདི་ཡིན་ད། བསྟན་འཛིན་དབང་ཆེན་ལགས་ཡིན་ད། འདི་ག་རེ་རེད། ཁ། ཁ། དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། འདི་རྗེས་ལ་ངག་དབང་ཡིན་ད། ངག་དབང་འདི་ག་རེ་རེད། མཐོང་གི་མི་འདུག་ངག་དབང་འདི་ག་རེ་རེད། ཉ། ཉ། དཔེ་ཡག་པོ། དེ་ནས་བསྟན་འཛིན་ཐར་ལམ་ལགས་འདི་ག་རེ་རེད། སེམས་ཅན་འདི་ག་རེ་རེད། དེ་ལ་སེམས་ཅན་མང་པོ་འདུག་བ། སྤང་ཁ་ལ། རྩྭ་ཟ་ནས་བསྡད་འདུག་བ། རྩྭ་ཟ་ནས་བསྡད་འདུག་བ། དེ་སེམས་ཅན་དེ་ཚོ་ག་རེ་རེད། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས་འདི་ག་རེ་རེད། སེམས་ཅན་དེ་ཚོ་ག་རེ་རེད། སེམས་ཅན་དེ་ཚོ་ག་རེ་རེད། བ་ཕྱུགས། དཔེ་ཡག་པོ། དེ་ནང་ལ་བ་ཕྱུགས་དཔེ་མང་པོ་རྩྭ་ཟ་ནས་བསྡད་འདུག་ཨ། ཨ་ཡ། བསྟན་འཛིན་ཐར་ལམ་གྱི་བ་ཕྱུགས་རེད། ཨ་ཡ། འདི་རྗེས་ལ་བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས་ལགས་འདི་སེམས་ཅན་དེ་ག་རེ་རེད། ང་ཚོ་སྦྱངས་ཚར་རེད་ད། ད་གིན་སྔོན་ལ། ཨིན་ཇིའི་ཐོག་ལ་ག་རེ་ལབ་ཀྱི་རེད། ཕོག་སི་ལབ་ཀྱི་རེད་བ། ད་བོད་ཡིག་ལ་ག་རེ་བྲིས་ཀྱི་རེད། ཨོ་བསྟན་འཛིན་དཔལ་སྐྱིད་ལགས་དེ་མིང་ག་རེ་རེད། ཝ། ཝ། དཔེ་ཡག་པོ། ཝ། ཝ་མོ། ཨོ་ཁྱེད་གཅིག་མ་རེད། བསྟན་འཛིན་དགེ་ལེགས། ཁྱེད་གཅིག་མ་རེད། དྲན་པ་བརྗེད་ཡོད་ཀྱི་རེད། པར་གཞན་པ་བཞག་རེད་བ། རྒན་ལགས་ཀྱིས་ཁ་སང་སེམས་ཅན་ཝ་མོ་གཞན་པ་ཅིག་བཞག་དེ་རིང་གཞན་པ་ཅིག་བཞག་བྱེད་དུས་སྐབས་ལ་ཡང་བསྟན་འཛིན་དགེ་ལེགས་དྲན་པ་བརྗེད་ཡིན་གྱི་རེད། ཁྱེད་གཅིག་མ་རེད། ཝ་མོ་རེད་ད། ཨོ་ཡ། དེའི་རྗེས་ལ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་ལགས་དེ་བུ་མོ་སྐྲ་སུ་ལུ་ཅིག་འདུག་ཨ། སྐྲ་སུ་ལུ་དེ་ག་རེ་ཟ་གི་འདུག་ཁ་ལག་ཅིག་ཟ་བསྡད་འདུག་ཨ། དེ་ལ་ག་རེ་ལབ་ཀྱི་རེད། ང་ཚོ་ག་རེ་ལབ་ཀྱི་རེད། ཚིག་ག་རེ་བེད་སྤྱོད་གཏང་གི་རེད། ཀ་ཁ་ག་ང་ནང་ལོགས་ནས་ཡི་གེ་ག་རེ་བེད་སྤྱོད་གཏང་གི་རེད། དེ་ཁོ་རང་ཞ་ཟ་གི་འདུག་ཟ། དཔེ་ཡག་པོ། ཟ། ཁ་ལག་ཟ་གི་འདུག་དཔེ་ཡག་པོ། དེའི་རྗེས་ལ་དེ་ཡིན་ད། རྟ་མགྲིན་ལགས་ཡིན་ད། རྟ་མགྲིན་ལགས་དེ་ག་རེ་འདྲ་བོ་འདུག་སྒལ་པ་ལ་སྤུ་གུ་ཆུང་ཆུང་ཅིག་འཁྱེར་འདུག་ཨ། དེ་ག་རེ་སུ་ཡིན་པ་འདྲ་བོ་འདུག་དེ། རྟ་མགྲིན་ལགས། རྟ་མགྲིན་ལགས། དཔེ་ཡག་པོ། མ། ཨ་མ། ཨ་མ་དེ་གི་སྤུ་གུ་སྒལ་པ་ལ་འཁྱེར་འདུག་ཨ། ཨོ་ཡ། དེ་ཚར་བ་བྱས། དེ་ནས་བསྟན་འཛིན་བདེ་གཤེགས་ཡིན་ད། བསྟན་འཛིན་བདེ་གཤེགས་དེ་ག་རེ་ལབ་ཀྱི་ཡོད་པ་འདྲ་བོ་འདུག་དེ། བུ། དེ་འདྲས་ལབ་ཀྱི་འདུག་ཨ། ང་། དཔེ་ཡག་པོ། ཨོ་བསྟན་འཛིན་བདེ་གཤེགས་ལགས་དཔེ་ཡག་པོ། ང་། ཨོ་ཡ། ཨོ་ད་ཡག་པོ་དཔེ་སྦྱངས་ཤག་དེའི་རྗེས་ལ་དེ་ཡིན་ད། ང་ཚོ་གི་ཨང་ཀི་འདི་ང་ཚོ་རི་བི་ཤན་ཚར་སོང་ཨ། མིང་རི་བི་ཤན་ཚར་སོང་ཨ། ད་གིན་སྔོན་ལ་བསྐྱར་སྦྱོང་ཚར་སོང་ཨ། ད་ད་གིན་སྔོན་ལ་མིང་ཚང་མ་ཡི་གེ་གཅིག་གཅིག་གཅིག་ལས་མི་འདུག་ཨ། ཁ། ང་། ཆ། ཇ། ཉ། ན། ཕ། བ་ལ་ཚང་མ་ལ་ཡི་གེ་གཅིག་གཅིག་གཅིག་ལས་མི་འདུག་ཨ། ད་རྒན་ལགས་ཀྱིས་དེ་རིང་ཡང་མིང་ཡིན་པ་བྱས་རེད་བ། ཡང་ཡི་གེ་གཉིས་གཉིས་གཉིས་ཡོད་རྒྱུ་དེ་འདྲས་ཅིག་ང་ཚོ་སྦྱང་ཡ་ཡིན་ད། དེ་མ་སྦྱང་སྔོན་ལ་ག་རེ་བྱས་རེད། ང་ཚོ་གཞས་ཆུང་ཆུང་ཅིག་ལྟད་མོ་ཆུང་ཆུང་ཅིག་ལྟ། ཨ་ནི་གཞི་ནས་ཡང་ང་ཚོ་སྦྱང་ཡ་ཡིན་ད། ཨ་ཡ། ཚང་མ་ཁ་ཁ་ཡག་པོ་ཅིག་ལྟ་ཨ། ཨ་མཆོག་ཡག་པོ་ཉན་ཨ། ལྟད་མོ་འདི་ནང་ལ་སྐད་ཆ་ག་འདྲས་བཤད་ཀྱི་འདུག་ཡག་པོ་ཉན་ཨ། So now we starting recording. ཨ་མ་ལགས། ང་ལོག་ཡོང་བ་ཡིན། རང་ཉིད་ལ་དོན་ཚན་བྱེད་དང་། ཁ་ལག་མགྱོགས་པོ་བཟོས་ཚར། ལགས་སོ་ཨ་མ་ལགས། སང་ཉིན་སློབ་གྲྭས་ང་ཚོ་སྒྲིག་འཛུགས་བྱས་རྗེས། དཔྱིད་ཀྱི་སྤྲོ་གསེང་ལ་ཁྲིད་ཀྱི་ཟེར་འདུག་ང་དངོས་གནས་དགའ་པོ་འདུག་དཔྱིད་ཀ་སླེབས་དུས་ཕྱི་ལོགས་ལ་ཕྱིན་ན་ཡག་པོ་ཡོད་རེད། ཁྱེད་ཚོ་སང་ཉིན་ཞོགས་ཀས་ཆུ་ཚོད་ག་ཚོད་ལ་འཛོམས་དགོས་རེད། ཨ་མས་རང་སྔ་ཙམ་ནས་གཉིད་སད་ཆོག་ཨ་ཁ། ངས་འདི་བེད་བརྗེད་ཤག་ད་ག་འདྲས་བྱུང་རེད། སློབ་གྲོགས་ཚོ། ཁྱེད་ཚོས་སྒྲོལ་མར་ཐབས་ཤེས་ཡག་པོ་ཞིག་བཏོན་ནས་རོགས་པ་བྱེད་དང་། ཝེ། སྐུ་ཁམས་བཟང་། ཝེ། འདི་ཡང་ཡིན་པས། ང་སྒྲོལ་མ་ཡིན། སྒྲོལ་མ། སྐུ་ཁམས་བཟང་། དོན་དག་ག་རེ་ཡོད། ང་ཚོ་སང་ཉིན་ཞོགས་པ་ཆུ་ཚོད་ག་ཚོད་ལ་སློབ་གྲྭར་འཛོམས་པ་རེད། ཆུ་ཚོད་8་པ་སློབ་གྲྭའི་རྒྱལ་སྒོར་འཛོམས་པ་རེད། དེ་འདྲས་བྱེད་དང་། སང་ཉིན་ཆུ་ཚོད་8་པ་ངས་རང་སྐད་བཏང་ག་ཡོང་ཆོག་ང་ཚོ་མཉམ་དུ་ཕྱིན་ན་ཡོང་འདུག་པས། ཁྱེད་རང་ཡོང་པ། བྱས་ན་སང་ཉིན་ཞོགས་ཀས་འཕྲད་ཡོང་། སྡོད་ཨ། སང་ཉིན་མཇལ་ཡོང་། འ་འོག་བ་ན་རོ་བོ་ད་བོད། བ་འོག་ར་ད་བཏགས་རྡ། བོད་རྡ། བོད་རྡ། བ་འོག་ཤ་ད་བཤད། བཤད། བཤད། ཉ་ན་ཉན། ཉན། ཉན། ཐ་ག་ཐག་ར་གི་གུ་རི་ང་རིང་། ཐག་རིང་། ཐག་རིང་། ཤ་ན་རོ་ཤོ་ད་ཤོད། ར་འགྲེང་བུ་རེ་ས་རེས། ཤོད་རེས། ཨ་ཡ། དཔེ་ཡག་པོ། འདི་ནང་ལོགས་ལ་བུ་མོ་ཆུང་ཆུང་དེ་སང་ཉིན་ག་རེ་བྱས་རེད་དོ། སང་ཉིན་པིག་ནིག་ལ་འགྲོ་ཡ་རེད་དོ། པིག་ནིག་ཟེར་ན་ང་ཚོ་ག་རེ་རེད། སློབ་གྲྭ་ལ་འཛིན་གྲྭ་ཚང་མ་སྐྱིད་པོ་བྱས་ནས་ཁ་ལག་ཁྱེར། སྐྱིད་པོ་བྱས་ནས་འཁྱམ་ག་འགྲོ་ཡ་རེད་བ། འོ་འདིའི་སྐོར་ལ་སྐད་ཆ་བཤད་ཀྱི་འདུག་ཨ་ཡ། ད་ང་ཚོ་མིང་ཚིག་གཅིག་བྱེད་རྒྱུ་ཚང་མ་ག་ཚོད་སྦྱངས་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་ཚར་སོང་བ། དགུ་10། 11། 12། 13། 14། 15། 16། ཨོ། མིང་16་སྦྱངས་ཚར་རེད། ད་ང་ཚོ་མིང་16་སྦྱངས་ཚར་རེད། མིང་16་དེ་གའི་ཚང་མ་ག་རེ་རེད། ཡི་གེ་གཅིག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 ་ཡོད་རྒྱུ་རྐྱང་རྐྱང་རེད་ད། ཡིན་ད། ཚང་མ་མཉམ་དུ་ཀློག་ཡ་ཡིན་ད། ཚང་མ་མཉམ་དུ་ཐེངས་མ་གཅིག་ཀློག་ཡ་ཡིན་ད། རྒན་ལགས་མཛུབ་གུ་བཙུགས་དུས་ཀློག་ཨ། དེ་ག་རེ་རེད། ཀློག་ཨ། ཁ། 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 ང་། ཁ། ང་། དཔེ་ཡག་པོ། ཆ། ཆ། དཔེ་ཡག་པོ། ཇ། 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 དཔེ་ཡག་པོ། ཡ། ན། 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 འོ་ཡ། དཔེ་ཡག་པོ། པ། པ། དཔེ་ཡག་པོ། བ། བ། འོ་ཡ། དཔེ་ཡག་པོ། མ། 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 བ། བ། དཔེ་ཡག་པོ། ཟ། ཟ། འོ་ཡ། དཔེ་ཡག་པོ། ཡ། ཡ། དཔེ་ཡག་པོ། ར། ར། དཔེ་ཡག་པོ། ལ། ལ། ཨོ། ལ་དེ། ལ་དེ་ལ་གཅིག་པོ་མ་ཡིན་པ་བྱས་ནས་ལ། ཅིག་རེད་བ། ལ། ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་ལབ་ཀྱི་རེད་བ། ལ་ཕུག་ད་དེ་མིང་གཉིས་ལེན་རྒྱུ་རེད་བ། མིང་གཉིས་བྱེད་རྒྱུ་དེ་ལ་ལ་ཕུག་ལ་ཕུག་དཔེ་ཡག་པོ། དེ་ནས་འདི་ག་རེ་རེད། ཤ། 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 དཔེ་ཡག་པོ། དེ་ནས་འདི་ག་རེ་རེད། ས། ཨོ་ཡ། ཨོ་ཡ། དཔེ་ཡག་པོ། ད་ང་ཚོ་གསར་པ་སྦྱང་གི་ཡིན་ད། ཨོ་ཡ། དེ་རིང་ང་ཚོ་ད་གཉིས་གཉིས། ཡི་གེ་གཉིས་གཉིས་མཉམ་དུ་ཡོད་ཀྱོག་གི་མིང་ཚིག་མིང་གི་ཚིག་གསར་པ་དེ་འདྲ་སྦྱང་གི་ཡིན་ད། ཁ་སང་ཡི་གེ་གཅིག་གཅིག་བྱེད་ཀྱོག་གི་མིང་གི་ཚིག་གསར་པ་16་སྦྱངས་རེད་བ། ད་དེ་རིང་ཡི་གེ་གཉིས་གཉིས་མཉམ་དུ་ཡོད་ཀྱོག་མིང་གི་ཚིག་གསར་པ་དེ་འདྲ་སྦྱང་གི་ཡིན་ད། ཨོ་ཡ། ད་དང་པོ་དེ་རྒན་ལགས་གཅིག་ལ་ཀློག་ཨ། ཀ་ར། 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 བསྟན་འཛིན་ཐར་ལམ་ལགས་དང་བསྟན་འཛིན་དབང་ཆེན་ལགས། སྨྱུ་གུ་བཞག་ཨ། ད་ལྟ་མ་བྲིས་ཨ། ད་ལྟ་མ་བྲིས་ཨ། རྒན་ལགས་གཅིག་ལ་ཀློག་ཡ་ཡིན་ད། ཀ་ར། ཀ་ར། འོ་དེ་ལ་ཡི་གེ་གཉིས་བྲིས་འདུག་ཨ། ཀ་གཅིག་དང་ར་གཅིག་བྲིས་འདུག་ཨ། མཉམ་དུ་ཀློག་ཡ་རེད་བ། ཀ་ར། ཀ་ར། ང་ཚོས་ཀ་ར་ཟེར་ན་ག་རེ་རེད། ཤུ་གར་ལབ་ཀྱི་རེད་བ། ཤུ་གར། བྱེ་མ་ཀ་ར། བྱེ་མ་ཀ་ར། ང་ཚོ་ཇ་ལ་བླུག་གི་རེད། རྩམ་པ་ལ་བླུག་གི་རེད། བྱེ་མ་ཀ་ར། མངར་མོ་རེད་བ། བྱས་ཙང་མངར་ཆ་རེད་བ། མངར་ཆ་གཅིག་གི་མིང་རེད་བ། Name of a sweet རེད་བ། མིང་གཅིག་མངར་ཆ་གཅིག་གི་མིང་། ག་རེ་རེད། ཀ་ར། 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 ཀློག་ཨ། མཉམ་དུ་ཀློག་ཨ། དེའི་རྗེས་ལ་ཡང་ང་ཚོ་ཡང་ལྟད་མོ་ཆུང་ཆུང་ཅིག་ལྟ་ཡ་ཡིན་ད། ད་ལྟ་ཡག་པོ་ཀློག་ན་ཡང་ལྟད་མོ་སྙིང་རྗེ་བོ་ཅིག་ད་དུང་ལྟ་ཡ་ལྷག་བསྡད་ཡོད། དེ་མ་ལྟ་སྔོན་ལ་ཡག་པོ་བྱས་ནས་ཀློག་ཨ། ང་དྲི་བ་བཏང་གི་ཡིན་ད། འོ་ཡ། དེའི་རྗེས་ལ། ཁ་ཤ་ཁ་ཤ། ཁ་ཤ། ཀ་ཁ་ག་ང་སྦྱངས་ཚར་ཡིན་པ། བྱས་ཙང་དེ་ལ་ཁ་གཅིག་འདུག་བ། དེ་ལ་ཤ་གཅིག་འདུག་བ། ཁ་ཤ་ཁ་ཤ། ཁ་ཤ། དཔེ་ཡག་པོ། ཁ་ཤ། ཁ་ཤ་ཟེར་ན་སེམས་ཅན་དེ། སེམས་ཅན་དེའི་མིང་རེད་ད། ཤ་བ་འདྲ་བོ་ཡོད་རེད། ཡིན་ནའི་དེ་ཤ་བ་མ་རེད། ཤ་བ་ལས་ཆུང་བ་ཡོད་རེད། གཟུགས་པོ་ཆུང་བ་ཡོད་རེད། ཤ་བ་ལས་ཆུང་བ་ཡོད་རེད། ཤ་བ་གི་རྭ་ཅོ་དེ་དང་འདྲ་བོ་ཡོད་རེད། རྭ་ཅོ་དེ་འདྲ་བོ་ཡོད་རེད། གཟུགས་པོ་ཆུང་བ་ཡོད་རེད། ཤ་བ་འདྲ་བོ་ཅིག་སེམས་ཅན་ཅིག་གི་མིང་རེད་ད། ཁ་ཤ་ཁ་ཤ། ཁ་ཤ། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་བདེ་གཤེགས་ལགས་ཀློག་ཨ། ཨ་ཡ། ག་ཤ་ག་ཤ། ག་ཤ། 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 བསྟན་འཛིན། ངག་དབང་ལགས། ངག་དབང་ལགས་དེ་གཟིགས་ཨ། ཡི་གེ་ལ་ལྟ་ཨ། ཡི་གེ་གཅིག་གཅིག་ང་ཚོ་གསལ་བྱེད་30་ཚང་མ་ཤེས་ཀྱི་ཡོད་ཨ། ག་ཤ་ག་ཤ། ག་ཤ། ག་ཤ། དཔེ་ཡག་པོ། ག་ཤ་ཟེར་ན། ག་ཤ་ཟེར་ན་ད་ལྟ་རྒན་ལགས་ཀྱིས་སྟོན་དགོས་ཨ། དེ་ལ་མི་དེ་གི་པར་ནང་ལོགས་ལ་ག་རེ་འདུག་དེ་ལ་སྐེ་རགས་ཅིག་འདུག་ཨེ། དཔུང་པ་ནས་བྱས་ནས། རྒན་ལགས་ཀྱིས་འདི་འདྲ་ཅིག་འདུག་བྱས་རེད་བ། འདུག་བྱས། འདུག་བསྡམས་རེད་བ། འདུག་བྱས་བསྡམས། དེ་འདུག་བསྡམས་འདུག་ཨེ། འདུག་བསྡམས་འདུག་ཨ། ཐག་པ་ཅིག་བསྡམས་འདུག་ཨེ། ཐག་པ་ཅིག་འདུག་བསྡམས་འདུག་ཨེ། དེ་ལ་ག་ཤ་ཟེར་གྱི་རེད་ད། བསྡམས་ནས་བཞག་འདུག་ཨ། དེ་ལ་ག་ཤ། དཔེ་ཡག་པོ། ག་ཤ་ག་ཤ། ག་ཤ་ག་ཤ། ཀློག་ཨ། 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 ང་པ་ང་པ། ང་པ། ང་པ། ང་པ་ང་པ། ང་པ་ང་པ། དཔེ་ཡག་པོ། ད་དེ་ང་པ་ཟེར་དུས་ག་རེ་རེད། ང་པ་ཟེར་དུས་ག་རེ་རེད། དཔེ་ཆ། རུ། ཁ་ཁ་ཞུ། ཀུ་ཤུའི་ས་བོན། ང་པ་ང་པ། ང་པ་ང་པ། ཨོ་ཡ། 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 འགྲིག་སོང་། དེ་ལ་དོ་སྣང་བྱེད་ཨ། དཀྱིལ་མ་ལ་སྐད་ཆ་བཤད་ནས་བསྡད་ན་ནི་ང་ཚོ་སློབ་ཕྲུག་གཞན་པ་ཚང་མ་གོ་གི་མ་རེད་ད། སློབ་ཕྲུག་གཞན་པ་ཁྱོན་ནས་ད་ལྟ་གསར་པ་མ་ཤེས་པ་དེ་འདྲས་ཡོད་རེད། ཁོ་ཚོ་གོ་གི་མ་རེད། སྐད་ཆ་བཤད་ནས་བསྡད་ན། ཨོ་ཡ། དཔེ་ཡག་པོ། ཨོ་ཡ། ང་པ་ང་པ། ང་པ་ང་པ། ཨོ་ཡ། ཐུགས་རྗེ་གནང་། དཔེ་ཡག་པོ། དེའི་རྗེས་ལ་ཅ་ག་ཅ་ག། ཅ་ག་ཅ་ག། ཅ་ག་ཅ་ག། ཅ་ག། ཀློག་ཨ། ངག་དབང་ལགས་དེ་གཟིགས་ཨ། ལས་ཀ་གཞན་པ་མ་བྱེད་ཨ། དེ་ལ་ལྟ་ཨ། ང་ཚོ་དུས་ཚོད་མང་པོ་ཡོད་མ་རེད་ད། ཅ་ག་ཅ་ག། ཅ་ག་ཅ་ག། ཡག་པོ། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས་སྨྱུ་གུ་བཞག་སྨྱུ་གུ་བཞག་སྨྱུ་གུ་བཞག་དེ་ཀློག་ཨ། ང་ཚོ་རྗེས་ལ་བྲིས་ཆོག་རེད་ལོ། དཔེ་ཡག་པོ། ཀློག་ཨ། ད་ལྟ་ཀློག་ཡ་ཡིན་ད། ཅ་ག་ཅ་ག། ཅ་ག་དཔེ་ཡག་པོ། དཔེ་ཡག་པོ། ཀློག་ཨ། སྡུག་རུས་བྱེད་ཨ། སྡུག་རུས་བྱེད་ཨ། རྒན་ལགས་ཀྱིས་ཡང་ལྟད་མོ་སྙིང་རྗེ་པོ་ཅིག་སྟོན་དགོས། མང་པོ་སྦྱང་ཡ་མེད། མང་པོ་སྦྱང་ཡ་མེད། ཆ་ག་ཆ་ག། ཆ་ག། འདི་གང་འདི་ལ་ཅ་ག་ཅ་ག་ཟེར་ན་ག་རེ་བྱེད་ཀྱི་འདུག་མི་འདི་པར་ནང་ལ་ག་རེ་བྱེད་ཀྱི་འདུག་ནང་གཙང་མ་བཟོས། གད་ཕྱགས་བྱེད་ཀྱི་འདུག་ཨ། བདག་པོ་རྒྱག་པ། ཅ་ལག་དེ་ཚོ་བདག་པོ་ཡག་པོ་རྒྱག་པ་འདི་ལ་བདག་གཅེས་བྱེད་པ་ཟེར་རེད་བ། ཅ་ག་བྱེད་པ། ཨོ། ཅ་ག་ཅ་ག། ཆ་ག་ཆ་ག། ཆ་ག། ཡག་པོ། འདི་ལ་པར་འདི་ནང་ལོགས་ལ་མིག་གི་སྒང་ལ་ མིག་གི་གཟི་མ་དེ་ལ་སྤུ་ཅིག་སྤུ་རིང་པོ་ཅིག་འདུག་བ། དེ་གཟི་མ་དེ་སྒང་ལ་ཐིག་ཅིག་འདུག་བས། ཐིག་ཅིག་འདུག་བ། དེ་ལ་ཆ་ག་ཟེར་ལོ། ཨོ་ཡ། ཆ་ག་འདི་མིང་རེད་ད། འདི་གི་མིང་ལ་ཆ་ག་ཆ་ག་ཨོ་ཡ། དེ་ནས་བྱ་མ་བྱ་མ། བྱ་མ་བྱ་མ། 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 ཨ་ཡ་དཔེ་ཡག་པོ། དེའི་རྗེས་ལ་ཉ་ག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 ་ཨ་ཡ། ཉ་ག་ཉ་ག་ཉ་ག་ང་ཚོ་ཤིང་ཏོག་ཉོ་ག་འགྲོ་གི་རེད་བ། ཤིང་ཏོག་ག་རེ་རེད། ཕུ་རུ་ཊི་ལབ་ཀྱི་རེད་བ། ཤིང་ཏོག་ཤིང་ཏོག་ཉོ་ག་འགྲོ་དུས་ཤིང་ཏོག་ཀུ་ཤུ་ཉོས། ཚ་ལུ་མ་ཉོས། ཨོ་རེན་ཇི་ཉོས་བྱེད་ཀྱི་རེད་བ། དེ་ནང་ལོགས་ལ་ཀི་ལོ་བཀྱག་ཟེར་གྱི་རེད་བ། རྒྱ་མ་བཀྱག་འདི་གི་བཀྱག་ཡག་གི་ཅ་ལག་འདི་གི་མིང་ལ་ཉ་ག་ཉ་ག་དཔེ་ཡག་པོ། ཨོ་ཡ། ཏ་ལ་ཏ་ལ། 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 ཀོ་ཀོ་ནཊ་ཡོད་རེད་བ། ཀོ་ཀོ་ནཊ། ཀོ་ཀོ་ནཊ་གི་ཤིང་སྡོང་གི་སྡོང་པོ་དེ་གི་མིང་ལ་ག་རེ་ལབ་ཀྱི་རེད། ཏ་ལ། ཏ་ལའི་སྡོང་པོ། ཏ་ལའི་སྡོང་པོ་ལབ་ཀྱི་རེད་བ། ཏ་ལ། ཨོ་ཤིང་སྡོང་དེ་གི་སྡོང་པོ་དེ་གི་མིང་ལ་ཏ་ལ་ཟེར་གྱི་རེད་ད། དཔེ་ཡག་པོ། ཨོ་ཡ། དེའི་རྗེས་ལ་ཐ་མ་ཐ་མ། ཐ་མ་ཐ་མ། ཐ་མ་སུ་རེད་དོ། ཐ་མ། ཨང་ཀི་དང་པོ། ཨང་ཀི་གཉིས་པ། དེ་ལ་སློབ་ཕྲུག་གསུམ་རྒྱུགས་ཤར་གློད་ཀྱི་འདུག་ཨ། རྒྱུགས་ཤར། རྒྱུགས་ཤར་གློད་ནི་ཐ་མ་དེ་སུ་རེད་དོ། དེ་རེད་དོ། དམར་པོ་གོན་ཀྱོག་དེ་ཐ་མ་རེད་དོ། ཨང་ཀི་དང་པོ། ཨང་ཀི་གཉིས་པ། ཨང་ཀི་གསུམ་པ། ཐ་མ། ཐ་མ་ལབ་དེ་དོ། བྱས་ཙང་དེ་གི་ཐ་མ་ལབ་མཁན་དེ་མིང་ལ་ཐ་མ། ཐ་མ་ཐ་མ། ཐ་མ། ད་ང་ཚོ་ཡི་གེ་སྦྱང་ཡ་དེ་ཐ་མ་སླེབས་འགྲོ་ཡོད་ད། འོ་ཡ། ད་ར་ད་ར། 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 ད་ར། འོ་ཡ། ང་ཚོ་གི་ད་ར་དེ་ག་རེ་རེད་ལབ་ན། ཨ་ནི། ཞོ་མར་ཕར་བཏོན་ཚར་བའི་རྗེས་ལ་སྐྱུར་མོ་ཅིག་ཡོད་རེད། ཁ་ལ། བཏུང་བའི་སྐབས་ལ་ཁ་ལ་སྐྱུར་མོ་ཚོར་ཡ་ཅིག་ཡོད་རེད། དེ་ལ་ག་རེ་རེད། ད་ར་ཟེར་ད་ལོ། འོ་ཡ། ད་ར་ད་ར། ད་ར་ད་ར། འོ་ཡ། དཔེ་ཡག་པོ། དེ་ནས་ཐ་མ་འདི་ད། ན་ཁ་ན་ཁ། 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 ཨ་ཡ། ད་དེ་ནས་ཚར་བ་བྱས། ད་རྒན་ལགས་ཀྱིས་ཡང་བསྐྱར་སློབ་ཕྲུག་རེ་རེ་བྱས་ནས་ད་གིན་སྔོན་ལ་དོ་སྣང་བྱས་འདུག་མི་འདུག་ཅིག་ལྟ་གི་ཡིན་ད། ཡང་ཡག་པོ་བྱས་ནས་ཅིག་ཀློག་ཡ་ཡིན་ད་ང་ཚོ། ཨ་ཡ། སློབ་ཕྲུག་རེ་རེ་བྱས་ནས་ཡིན་ད། དང་པོ་དེ་འདི་ཡིན་ད། བསྟན་འཛིན་རྟ་མགྲིན་ལགས་ཡིན་ད། རྟ་མགྲིན་ལགས་ཀློག་ཡ་ཡིན་ད། འདི་ཡི་གེ་ག་རེ་རེད། ཀ་ར། ཀ་ར། ཀ་ར་ཀ་ར། དཔེ་ཡག་པོ། ཀ་ར་བྱས། འོ་ཡ། དེའི་རྗེས་ལ་བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། བཀྲ་ཤིས་ཚེ་སྐྱིད་ལགས་འདི་ག་འདྲས་སེ་ཀློག་དགོས་རེད། ཁ། ཁ། ཁ་ར་ཤ། ཁ་ཤ། ཁ་ཤ། ཁ་ཤ་ཁ་ཤ། ཡང་བསྐྱར་ཅིག་ཡིན་ད། བཀྲ་ཤིས་ཚེ་སྐྱིད་ལགས་ཡང་བསྐྱར་ཡིན་ད། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། ཨ་མོ་ཇའོ། དཔེ་ཡག་པོ། འོ་ཡ། ངག་དབང་ལགས་ཡིན་ད། ངག་དབང་ལགས་འདི་ག་འདྲས་སེ་ཀློག་དགོས་རེད། ཁ་ཤ་ཁ་ཤ། དཔེ་ཡག་པོ། སློབ་ཕྲུག་གཞན་པ་ཚང་མ་ཁ་ཁ་བཞུགས་ཨ། སློབ་ཕྲུག་རེ་རེ་བྱས་ནས་ཡིན་ད། ག་ཤ་ག་ཤ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་དབང་ཆེན་ལགས་ཡིན་ད། འདི་ག་འདྲས་སེ་ཀློག་དགོས་རེད། ད། ང་པ་ང་པ། དཔེ་ཡག་པོ། ཡི་གེ་གཉིས་མཉམ་དུ་མཉམ་དུ་ཀློག་ཡ་རེད་བ། ང་པ་ང་པ། ཀ་ར་ཀ་ར་གཉིས་མཉམ་དུ། ཁ་ཤ་ཁ་ཤ་གཉིས་གཉིས་མཉམ་དུ་ཀློག་ཡ་རེད་བ། ཁ་སང་སྔོན་ལ་ང་ཚོ་གཅིག་གཅིག་ཀློག་ཡིན་པ། ཁ། ན། དེ་ནས་མ། ཕ་ལ་ནི་ཀློག་ཡིན་པ། དེ་རིང་གཉིས་གཉིས་མཉམ་དུ་ཀློག་ཡ་རེད་ད། དེའི་རྗེས་ལ་བསྟན་འཛིན་བདེ་གཤེགས་ཡིན་ད། བསྟན་འཛིན་བདེ་གཤེགས་ལགས་དེ་ག་འདྲས་སེ་ཀློག་དགོས་རེད། ཅ་ག་ཅ་ག། དཔེ་ཡག་པོ། ཅ་ག་ཅ་ག། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་སྐལ་བཟང་ལགས་ཡིན་ད། དེ་ག་འདྲ་སེ་ཀློག་དགོས་རེད། བསྟན་འཛིན་སྐལ་བཟང་ལགས་སྐད་བཏང་ཨ། ག་འདྲ་སེ་ཀློག་དགོས་རེད། ཆ་ག། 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 དཔེ་ཡག་པོ། ཨོ་ཆ་ག། ཨོ་ཡ། དེའི་རྗེས་ལ་སུ་ལྷག་སོང་། བསྟན་འཛིན་དཔལ་སྐྱིད་ལགས་ཡོད་པས། བསྟན་འཛིན་དཔལ་སྐྱིད་ལགས་ཡོད་པས། བསྟན་འཛིན་དཔལ་སྐྱིད་ལགས་མེད་ན། བསྟན་འཛིན་ཐར་ལམ་ཡིན་ད། བསྟན་འཛིན་ཐར་ལམ་ཡིན་ད། བསྟན་འཛིན་ཐར་ལམ་ལགས། དེ་ག་འདྲས་སེ་ཀློག་དགོས་རེད། དེ་ག་འདྲས་སེ་ཀློག་དགོས་རེད། ཡི་གེ་གཉིས་མཉམ་དུ་ཀློག་ཡས་རེད་བ། བསྟན་འཛིན་ཐར་ལམ། ཨོ་ཡ། བསྟན་འཛིན་དཔལ་སྐྱིད་དེའི་རྗེས་ལ་ཡིན་ད། བསྟན་འཛིན་ཐར་ལམ་དེ་ག་འདྲས་སེ་ཀློག་དགོས་རེད། ཡི་གེ་དང་པོ་དེ་ག་རེ་རེད་དོ། བསྟན་འཛིན་ཐར་ལམ་འདི་ལྟ་ཨ། དེ་ཡི་གེ་དེ་ག་རེ་རེད་དོ། ཇ། ཇ། ཐར་ལམ། ཇ། དེའི་རྗེས་ལ་ཡི་གེ་དེ་ག་རེ་རེད་དོ། མ། ཇ་མ། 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 དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་དཔལ་སྐྱིད་ལགས་དེ་ག་འདྲས་སེ་ཀློག་དགོས་རེད། ཉ་ག། ཉ་ག། དཔེ་ཡག་པོ། ཉ་ག། ཉ་ག། ཨོ་ཡ། དེའི་རྗེས་ལ་དེ་སུས་ཀློག་གས། སུས་ཀློག་གས། ཕྱག་བརྐྱང་གས། ཨོ་ཡ། རྟ་མགྲིན་ལགས་ཡིན་ད། རྟ་མགྲིན་ལགས་དེ་ག་འདྲས་སེ་ཀློག་དགོས་རེད། ཏ་ལ། ཏ་ལ། ཏ། ཏ། ཏ་ལ། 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 ཨོ་དཔེ་ཡག་པོ། ཏ་ལ། ཨོ་ཡ། དེའི་རྗེས་ལ་འདི་སུས་ཀློག་གས། བསྟན་འཛིན་དབང་ཆེན་ལགས། དེ་ག་འདྲས་སེ་ཀློག་དགོས་རེད། ཐ་མ། ཐ་མ། དཔེ་ཡག་པོ། ཐ་མ། ཐ་མ། ཨོ་ཡ། Very good. དེའི་རྗེས་ལ་བསྟན་འཛིན་བདེ་གཤེགས་ལགས་འདི་ཀློག་གས། འདི་ཀློག་ཐུབ་ས་རེད་པས། ཐ་ར། ཐ་ར། དཔེ་ཡག་པོ། ཐ་ར། ཐ་ར། དཔེ་ཡག་པོ། ཨོ། དེའི་རྗེས་ལ་བསྟན་འཛིན་དཔལ་སྐྱིད་ལགས་ཡང་བསྐྱར་ཡིན་ད། ཨ་ལས་བསྟན་འཛིན་དགེ་ལེགས་ལྷག་སོང་བ། བསྟན་འཛིན་དགེ་ལེགས་ལགས། བསྟན་འཛིན་དགེ་ལེགས་ལགས་འདི་ག་འདྲས་སེ་ཀློག་དགོས་རེད། བསྟན་འཛིན་དགེ་ལེགས་ཡིན་ད། ཡི་གེ་རེ་རེ་བྱས་ནས་ཀློག་དང་། ཡི་གེ་འདི་ག་རེ་རེད། ན་ག། ན་ག། དཔེ་ཡག་པོ། ན་ག། ན་ག། ཨོ་ཡ། ད་རྒན་ལགས་ཀྱིས་ལྟད་མོ་ཆུང་ཆུང་ཅིག་བསྟན་གྱི་ཡིན་ད། དཔེ་ཡག་པོ་སྦྱངས་སོང་། ད་གིན་ང་ཚོ་ཡང་བསྐྱར་ཅིག་འགྲོ་གི་ཡིན། དེ་མ་འགྲོ་སྔོན་ལ་ལྟད་མོ་ཆུང་ཆུང་ཅིག་ལྟད་མོ་དེ་ཆ་ཚང་ལྟ་ཡ་རག་གི་མ་རེད་དེ་རིང་། དེ་རིང་ཉུང་ཉུང་ཅིག་ལྟ། རྗེས་ལ་ཡང་ང་ཚོ་རྗེས་ལ་ཉུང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 ་ལྟ་གི་ལྟ་གི་ལྟ་གི་བྱེད་ཡ་ཡིན་ད། སྐད་ཆ་ཉན་ཨ། ཁོ་ཚོ་སྐད་ཆ་ག་འདྲས་བཤད་ཀྱི་འདུག་ལྟ་ཨ། ད་སྐད་ཆ་མ་བཤད། ལྟད་མོ་ཡག་པོ་བྱས་ནས་ལྟ་དེ་ཨ། ང་ཚོ་སྐད་ཆ་བཤད་གི་བཤད་གི་ལྟད་མོ་ལྟ་གི་ལྟ་གི་ཡང་སྦྱང་ཡ་རེད་ད། ཞོར་ལ་ཤེས་ཡ་འདོད་ལྟ་ཡ་རེད་ད། ལྷགས་པ་ག་ནས་ངས་དེ་ན་སྒྲུང་ཅིག་ཡོད་པ་དྲན་པ་གསོས་ཀྱི་འདུག་ང་དེ་ལྟ་སྙིང་ཡོད། ཡོད་པས། དཔེ་ཡག་པོ། ལོ་མང་པོའི་སྔོན་ནས་བྱུང་བའི་དངོས་སྒྲུང་ཅིག་ཡིན་ནའི་སྒྲུང་གཏམ་དེ་ང་ལ་ད་དུང་ཡང་གསར་པ་ཡིན་པའི་ཚོར་སྣང་ཡོད།